ཕྱི་ལོ་1972ཕྱི་ཟླ་2པའི་ཚེས་3ཉིན་ལ་ཡ་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེ་ནང་ཆགས་པའི་བན་དྲ་ནོར་རྒྱས་གླིང་བོད་མིའི་གཞིས་ཆགས་དབུ་བརྙེས་པ་དང་། ཉེ་ལམ་ཕྱི་ཟླ་2པའི་ཚེས་23དང་24ཉིན་གྲངས་གཉིས་རིང་ལ་ཡ་བན་དྲ་ནོར་རྒྱས་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩི་ཞུས་ཡོད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ཐོག་བན་དྲ་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ཏེ། 50འི་དུས་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཆོས་རྒྱལ་མཚན་ལགས་གདན་ཞུས་ཀྱིས་བཀའ་མོལ་ཞུ་གི་ཡིན། ཆོས་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྒྱལ་མཚན་ལགས་ལ་ངས་ཐོག་མ་འདི་བཀའ་འདྲི་ཞུ་གི་ཡིན། ད་ཉེ་ཆར་ད་ལྟ་རྣམ་པ་ཚོ་བན་དྲ་ནོར་རྒྱས་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་ད་ལོ་50འཁོར་བའི་གི་དུས་སྟོན་དུ་སྲུང་བརྩི་ཞུས་པ་རེད། བན་དྲ་ནོར་རྒྱས་གླིང་བོད་མིའི་གཞིས་ཆགས་འདྲ་བོ་མཚོན་པ་ཡིན་ན་1972ལ་འདུག་བྱས་ནས་བཙུགས་པ་ཞིག་ཆགས་ཀྱི་འདུག་ཐོག་མར་གཞིས་ཆགས་ནང་སྤོས་མཁན་འདི་གས་དེ་ཀུ་ལུ་མ་ན་ལི་ལ་ཡ་ལམ་བཟོ་རྒྱུག་མཁན་ཆགས་ཀྱི་ཡོད་ས་རེད། སྐབས་དེ་དུས་མི་ག་ཚོད་ཙམ་ཡོད་རེད། གོ་ཡག་ལ་ཡ་དེ་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ས་རེད། ག་འདྲ་ཡིན་ན་ལགས། ད་དེ་སྐབས་ལ་ཡ་ཐོག་མར་ཨོ་རི་ས་གཞིས་ཆགས་ནས་འདུག་མི་200ཅིག་བརྒྱ་ཤོག་གཉིས་སུ་འདུག་ཕེབས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྡ་རམ་ས་ལ་རེད། མ་ན་ལི་རེད། ཅམ་པ་རེད། དེ་ནས་མར་600དེ་རྗེས་དང་པོ་ཐོག་མར་ག་ལ་ཚུད་པའི་སྐབས་ལ་700ཙམ་ཅིག་འདུག་བྱུང་ཤག་ཞུ་ཡ་ཡིན། ཨ་ནི་དེའི་སྐབས་ལ་ང་ཚོ་དང་པོ་སླེབས་པའི་སྐབས་ལ་ཡ་ནས་མར་སླེབས་པའི་སྐབས་ལ་ཨོ་རི་ས་གཞིས་ཆགས་དེ་སྔོན་ལ་འབྱོར་ཚར་བ་བྱས། ཨ་ནི་ད་ག་ནང་བཞིན་མ་ན་ལི་དང་དུ་གནམ་གྲུ་ཚ་ཕེབས་ཡོང་མཁན་དེ་ཚོ་ལོ་གསར་གྱི་མཇུག་ལ་མར་འབྱོར་ཡོང་དུས་སྒང་ལ་ཨ་ནི་སྐྱེལ་མཚམས་དེ་མ་གིའི་སྤྱི་ཟླ་3པ་ཡར་ཤར་ཡོང་དུས་མ་གི་གི་དྲོད་གཤིས་དེ་ལ་ཡར་ལངས་བྱས་ཨ་ནི་ཚད་པ་ཚ་པོ་དང་དེ་འདྲས་ཀྱི་ད་དཀའ་ངལ་བྱུང་ཤག་ཚད་པ་ཚ་པོ་དཀའ་ངལ་བྱུང་དགོས་ཡ་གཙོ་བོ་དེ་ཕ་གིའི་གུར་ནང་ལ་བསྡད་འུ་ཐུག་བྱས་ནས་འདི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་བྱུང་ཤག་ཞུ་ཡ་ཡིན། ཨ་ནི་འདིའི་སྐབས་ལ་ཡ་ང་ཚོ་གི་ད་སྡོད་ས་དངོས་གནས་དེ་མར་དེ་ནས་མར་ཀི་ལོ་མི་ཊར་ཕལ་ཆེར་12 13ཅིག་མར་གོམ་པ་སྤོས་ནས་ཁང་པ་དང་ཨེ་འདྲ་བཟོ་དགོས་པ་འགྲོ་དུས་ཨ་ནི་འདིའི་སྐབས་ལ་ཡ་དཀའ་ངལ་ཆེན་པོ་བྱུང་། ཨ་ནི་འདི་ཚད་པ་ལངས་པའི་སྐབས་ལ་ཡ་ཉིན་རེ་ལ་མི་གཉིས་གསུམ་བཞི་ཨེ་འདྲ་འདས་གྲོངས་ཕྱིན་བྱས་གང་ལྟར་མང་པོ་ཅིག་ད་གང་ལྟར་བསྡད་མེད་དཀའ་ངལ་འདྲ་བོ་བྱུང་བྱས་སྤྱིར་བཏང་གི་འཆར་གཞི་ལ་མི་3000གི་འཆར་གཞི་རེད་དེ་ཡིན་ནའི་དེའི་སྐབས་ལ་ཡ་དཀའ་ངལ་ཤུགས་ཆེན་པོ་བྱུང་། ད་མི་འདི་ན་སླེབས་པ་དེ་ཚོ་མང་པོ་ཅིག་གིས་གང་ལྟར་བསྡད་ཀྱི་མིན་པའི་གི་རྣམ་འགྱུར་འདྲ་བོ་བསྟན་འདུག་བྱས་ནས་ཨ་ནི་དཀའ་ངལ་ཆེན་པོ་ཅིག་འདུག་བྱུང་ཡོད་རེད་ཞུ་ཡ་ཡིན། འདིའི་སྐབས་ལ་ཡ་དཀའ་ངལ་འདི་ཡ་དབུས་ལ་ཞུས་ནས་རིམ་པས་ཀྱི་ཡ་ནས་དབུས་ཀྱི་འདི་ཕེབས་ནས་ཡ་ནས་མང་ཉན་འཇོག་གང་ཡང་བྱུང་ཡོད་མ་རེད། མཐའ་མ་དེ་སྤྱི་ནོར་1973གྱི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བྱས། དེ་ལ་ཡ་ད་ང་ས་ཆ་སྤྱིར་བཏང་གི་རྒྱ་གར་གཞུང་ནས་ས་ཆ་རག་ཁག་པོ་རེད། འདི་སོ་ནམ་པའི་གཞིས་ཆགས་ཡིན་པ་སོང་ཙང་འདི་ཆུ་འདི་དཔེ་ཡག་པོ་འདུག་བྱས་ཙང་འདི་ལ་བརྟེན་ནས་གཞིས་ཆགས་འདི་ཚུགས་ཡ་རག་ཡིན། རྣམ་པ་ཚོ་ཡང་གཞིས་ཆགས་འདི་ཚད་པ་དང་དེ་འདྲས་འགྲོ་ན་དཀའ་ངལ་འཕྲད་མི་འདུག་ན་ཁྱེད་རང་ཕེབས་ནས་འགྲིག་གི་རེད། དེ་འདྲས་བཀའ་ཕེབས་བྱས་ཨ་ནི་ད་ག་འདྲ་མང་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་རང་བརྩི་གི་ཡིན་ལབ་ནས་འདུག་ཞུ་བཞག་རྒྱུ་ཞིག་རེད། ད་འགའ་ཤས་ཀྱིས་ད་ཕེབས་ཡོད་དེ་ནས་ཕྱི་ལོགས་ལ། ལགས་སོ། ལགས་སོ། དེ་ནས་ངས་རྒྱལ་མཚན་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཆོས་རྒྱལ་མཚན་ལགས་ནོར་རྒྱས་གླིང་གཞིས་ཆགས་ལ་ཡ་ག་དུས་ཕེབས་པ་ཡིན་ན་སྐབས་དེ་དུས་ཡང་ཅིག་གི་གཞིས་ཆགས་ཀྱི་གནས་སྟངས་འདྲ་བོ་ཅིག་ག་འདྲ་འདྲ་ཅིག་ཡོད་རེད་ལགས། སྤྱིར་བཏང་ད་འདིའི་སྐབས་ལ་ང་ཚོ་མ་ན་ལི་ནས་མར་འགྲོ་དུས་ད་ང་ག་རི་ད་ག་རང་མཉམ་གཅིག་པ་ཡིན། དེའི་སྐབས་ལ་ང་པན་ཆ་མ་རི་ལ་ཡིན་པ་སོང་ཙང་ང་ཚོ་པི་པ་རི་ཡ་ཟེར་ས་ཆ་དེ་ལམ་ཁ་དེ་ཨི་ཊ་སི་ལ་བབས་དགོས་རེད། ང་ཨི་ཊ་སི་ལ་བབས། ཁོང་ཚོ་རྣམ་པ་ཚོ་གཞིས་ཆགས་ལ་འདུག་འགྲོ་རེད་ཞུ་ཡ་ཡིན། དེའི་སྐབས་ལ་གཞིས་ཆགས་དེ་གནས་སྟངས་དེ་དུས་སྤྱིར་བཏང་ནས་མ་གི་ད་དུས་ཚོད་ཡིག་འབྲེལ་མ་གཏོགས་ཡོད་མ་རེད། ཡིག་འབྲེལ་ནང་ལ་ད་ར་ཚད་པ་ཆེན་པོ་འདུག་ཟེར་ཏེ་ཕ་མ་དེ་ཚོ་གིས་སྐྱིད་ཤོད་ནས་མང་པོ་སྐྱོན་གནང་གི་རེད་ལགས། ལགས་སོ་ལགས་སོ། ད་ལྟའི་ཆ་ལ་ཡ་གཞིས་ཆགས་སྔོན་མ་ཐོག་མར་བཙུགས་པའི་སྐབས་ཀྱི་མི་ལོ་ན་བགྲེས་པ་ག་ཚོད་ཅིག་ལྷག་ཡོད་ལགས། ད་ད་ལྟ་དུ་ཆ་བཞག་ན་སྤྱིར་བཏང་གི་མི་རྒན་པ་དང་100ལྷག་ད་ལྷག་ཡོད་བསམ་གི། ཡིན་ན་འདིའི་སྐབས་ལ་ཡ་དེ་ལོ་གཞོན་པ་ཤ་སྟག་རེད། ཡིན་ན་ད་ད་ལྟ་མང་ཆེ་བགྲེས་སོང་ཆགས་ནས་བགྲེས་སོང་མང་ཆེ་ཞིག་ད་འདས་གྲོངས་ཕྱིན་པ་རེད། ད་སྤྱིར་བཏང་རྒན་གསོ་ཁང་ཆ་བཞག་ན་ང་ཚོ་ད་ལྟ་མི་20ཟེར། ད་འདི་ནང་ནས་སྤྱིར་བཏང་གི་མི་17ཅིག་ང་ཚོ་གཞིས་ཆགས་རང་ཁོངས་བརྒྱབ་ནས་འདུག་སེ་རེད་ཞུ་ཡ་ཡིན། སྤྱི་ཡོངས་ཀྱི་སོ་སོ་ནང་གྲོང་པའི་ནང་ལ་མི་ད་ལྟ་ག་རུ་ཅིག་ལྷག་ཡོད་ཞུ་ཡ་ཡིན། འདིའི་བར་ལ་ཡང་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཐོག་མར་བཙུགས་པའི་སྐབས་སུ་ས་གནས་སུ་ཡོད་པ་བོད་མི་ཁག་ཅིག་གིས་སྐབས་དེའི་གི་གནས་སྟངས་ཕྱིར་དྲན་གནང་བར་ཡང་གསན་རོགས་གནང་། ངའི་མིང་ལ་པད་མ་ཚེ་རིང་ལབ་ཀྱི་ཡོད། ང་ཀུ་ལི་ལམ་ས་ནས་སླེབས་ཡིན། ད་ལྟ་ཅིག་གི་ལོ་82ཡིན་ད་ལྟ། ཅིག་གི་72ཀྱི་སྤྱི་ཟླ་དང་པོའི་ཏ་རིག་2འདུག་སླེབས་རེད། ངའི་མིང་ལ་འདི་ཚེ་རིང་མཚོ་མོ་ལབ་ཀྱི་ཡོད་ར། ཨ་ནི་ང་སྔོན་མ་ཌལ་ཧོ་སི་ལ་དང་མ་སྔོན་ལ་ང་བོད་60 59འདུག་ཨ་ནི་བོད་ནས་ཚུར་བྲོས། ཨ་ནི་འདི་ནས་ཕ་ཡུལ་ལ་རྒྱུན་རིང་པོ་ལྷག་ཕ་ཡུལ་ལ་ན་ད་ དོལ་པོ་ཡོད་འདུག་པ་ཤུགས་ཆེན་པོ་ལྷག་རེད། ཨ་ནི་དེ་ནས་གཞུག་ལ་ཨ་ནི་སྐུ་མདུན་རྒྱ་གར་ལ་ཕེབས་འདུག་ཟེར་བ་གོ་བྱས་ནས་ཨ་ནི་གཞི་ནས་ང་ཚོ་ཚུར་ཡོང་64ལ་ཨ་ནི་ང་རྒྱ་གར་ལ་སླེབས། ཨ་ནི་དེ་ནས་ལམ་སང་པ་ཊན་ཀོཊ་ནས་རྡ་རམ་ས་ལ་སློབ་གྲྭར་འགྲོ། སློབ་གྲྭ་ནས་ཨ་ནི་ཌལ་ཧོ་སི་ལ་སླེབས། ཨ་ནི་ཌལ་ཧོ་སི་ལ་ད་ལོ་ལྔ་དྲུག་ཅིག་ཕ་ག་བསྡད། འཛིན་གྲྭ་བརྒྱད་པ་བར་དུ་བསྡད་ཡིན་ར། དེ་ནས་འཛིན་གྲྭ་བརྒྱད་པ་ནས་ཨ་ནི་ང་ཚོ་ཕ་མ་དེ་ཚོ་གཞིས་ཆགས་ལ་ཐོ་རྒྱག་བཞག་འདུག་ཨ་ནི་ང་ཚོ་འཛིན་གྲྭ་བརྒྱད་པ་མ་གཞི་སླེབས་ཡོད་མ་རེད་དེ། ཨ་ནི་སློབ་གྲྭ་ནས་གཞིས་ཆགས་ལ་འགྲོ་དགོས་ལབ་ནས་ད་ཁ་ལོ་སོ་སོ་འདོད་པ་མེད་ནའི་འགྲོ་དགོས་འདྲ་པོ་ཐུག་སོང་། ཨ་ནི་ང་དང་ང་གཉིས་སྤུན་ཀྱག་གཉིས་བྱས། ཨ་ནི་འདི་མིན་པ་སྤུ་གུ་མང་པོ་སླེབས་ཡོད་རེད། ང་ཚོ་ཌལ་ཧོ་སི་ནས་སྤུ་གུ་ཕལ་ཆེར་10་15་སླེབས་ཡོད་འདུག་ལ། ངའི་མིང་ལ་ཡ་སྐལ་བཟང་ཆོས་གྲགས་ཡིན། ང་དང་པོ་ཐོག་མ་1972ལ་ཡ་ཌལ་ཧོ་སི་སློབ་གྲྭ་དེ་ནས་འཛིན་གྲྭ་11པོ་འདུག་བྱས་བྱས་ཡིག་རྒྱུགས་སྤྲད་ནས། ཨ་ནི་དེ་ནས་འཛིན་གྲྭ་11ནས་ཨ་ནི་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ལ་ཡ་འདུག་བྱས་ཞོག་ཡིན། ཨོ་དེ་གཞིས་ཆགས་སླེབས་ཚུ་གང་ལ་གཙང་ནང་བསྡད་རེད། ད་དེ་ནས་གཞུང་གི་ཅིག་གི་ར་ན་ཀན་ཅིག་གི་ཁང་པ་དེ་འདྲ་གི་ལྔ་ཚན་ལྔ་ཚན་ལ་བཟོས་ནས་ཆུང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 ་ཐོག་ལ་རྫ་མ་བཀབ། ཡར་ལ་སྒོ་བླང་ཡག་གི་ས་བ་མ་བརྩིགས་བྱས་ནས་ར་ན་ཀན་ཅིག་བླངས། ཨ་ནི་དེ་འདྲའི་ནང་བསྡད་རེད། དེ་ནས་ནང་དེའི་རྗེས་ལ་ནི་ག་ལེ་ག་ལེ་ཡར་རྒྱས་བཏང་གིན་བཏང་གིན་བཏང་གིན་བྱས་ནས་ཡིན་ཡང་ར་ན་ཀན་ཅིག་དེ་ཕར་བསྒྱུར། ཨ་ནི་རྫ་མ་བཀབ་ནས་བསྡད་རེད་ལོ་མང་པོ། ཨ་ནི་ཆུ་དང་དེ་གའི་སྔས་མ་ཁག་པོ་ཞེ་པོ་ཡོད་རེད། ང་ཚོ་འཐུང་ཆུ་དང་དེ་གའི་ཁྲོན་པ་དང་དེ་བོ་རིང་ཡོད་རེད། ཧེན་པམ། ད་དེ་གའི་ལ་ཨ་ནི་ཐོབ་རོགས་མི་གཅིག་སྔ་མོ་ནས་ལངས་བསྡད་ཡོད་རེད། དེང་སང་ད་ཆོས་གྲུབ་ཚེ་རིང་གི་བཀའ་དྲིན་གྱིས་ཨ་ནི་ཨི་ཊ་ལི་གི་རོ་སོགས་རག་ནས་ཆུ་ཀྲོ་ལི་བརྒྱབ། ཨ་ནི་ད་ཆུ་ཁང་པ་སོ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 ་ལ་ཁྲིད་ག་ལ། ད་ད་ལྟ་ཆུ་གི་དཀའ་ངལ་ཡོད་མ་རེད། ད་སྔོན་མའི་རྩིས་ནས་ད་ལྟ་ཡར་རྒྱས་ལ་ཡག་པོ་ཕྱིན་ཡོད་རེད་ལ། ག་ས་གཞིས་ཆགས་ལ་སླེབས་དུས་ཨ་ནི་སློབ་གྲྭ་འཛིན་གྲྭ་ལྔ་པ་ནས་ཚུགས་དང་ང་ཚོ་འཛིན་གྲྭ་བརྒྱད་པ་སླེབས་ཚར། ཨ་ནི་སློབ་གྲྭ་འགྲོ་ས་མི་འདུག་ང་ཚོ་ད་ཞིང་ལས་འདྲ་པོ་རེད་བ། ད་ཐོག་མར་ང་ཚོ་སླེབས་དུས་ད་ཞིང་ལས་ད་འདྲ་ག་ཡེ་མི་འདུག་ཕ་གི་གོ་ཌན་སྒང་མཚོ་ཆེན་པོ་ཅིག་རེད། འོ་འདིའི་འོག་དེ་ལ་ས་ཁུག་ཀྱོག་ཅིག་ལ་ཏིས་བཞག་ནས་ཨ་ནི་ང་ཚོ་གུར་སྤུབས་ནས་རྒྱ་གར་གཞུང་གི་གྲ་སྒྲིག་འདུག་ཨ་ནི་གུར་ནང་ལ་བསྡད་དེ་ཕྱིན། འཛིན་གྲྭ་11གི་སྐབས་ལ་ཡ་འབྱོར་བའི་སྐབས་ལ་ཡ་ངའི་པ་ཕ་དང་དེ་སྤུན་ཀྱག་དེ་ཚོ་ཡི་གེ་གོ་ཌན་སྒང་གི་མཚོ་ཡི་ས་ལ་བཞུགས་བྱས་གུར་རྒྱ་གར་གྱི་མངའ་སྡེ་གཞུང་གི་ཨ་ནི་གུར་ནང་ལ་བཞག་སོང་། འདི་ང་ཚོ་སྔོན་ལ་ཨོ་རི་ས་ནས་དུམ་པ་གཅིག་སླེབས་པ་རེད། ཨ་ནི་དེའི་རྗེས་ལ་ཌལ་ཧོ་ནས་དུམ་པ་གཅིག་སླེབས་པ་རེད། དེ་ནས་ཨ་ནི་རྡ་རམ་ས་ལ་ནས་དུམ་པ་གཅིག་སླེབས་པ་རེད། འོ་དེ་འདྲས་བྱས་ཨ་ནི་ང་ཚོ་བསྡད་ས་གང་ག་གུར་ནང་བསྡད་རེད་ཚང་མ། ཨ་ནི་སྤྱི་ཟླ་དྲུག་པའི་གི་ཏ་རིག་25བར་དུ་ཆ་ཚང་གུར་ནང་བསྡད་རེད། དེ་དུས་ཨ་ནི་ས་བ་ཆེན་པོ་བྱུང་ནས་མི་མང་པོ་གྲོངས་རེད། ཨ་ནི་ང་ཚོ་དེ་ཞིང་ཁ་ལས་མ་སྡོད་ས་ད་ལྟ་བསྡད་ས་ཁོ་དང་གུར་གཉིས་བར་ལ་ཀི་ལོ་མི་ཊར་8ཙམ་ཡོད་རེད། ཨ་ནི་གོམ་པ་བརྒྱབ་ནས་ཡོང་དགོས་འདུག་འདི་ན་མ་ཞིང་ཁའི་ལས་ཀ་བྱེད་ག་ལ། དེ་དུས་ཨ་ནི་ས་བ་ཆེན་པོ་རེད། ཨ་ནི་མར་ཡོང་དུས་ད་ཞོགས་ཀའི་ཆུ་ཚོད་4པ་5པ་དོ་ནས་ཡོང་ནས་བསིལ་པོ་ཡོད་རེད། ཡར་འགྲོ་དུས་ཨ་ནི་ས་བ་ཆེན་པོ་ཡོད་རེད། ཨ་ནི་ཉི་མ་རྟག་པར་འདུག་ཟེར་ནས་མར་ཡོང་། ཨ་ནི་ཞིང་ཁ་དེ་གའི་ས་དེ་འདྲ་སྐྱོར་ཡས་དང་ཅིག་དུ་ར་བཟོ་ཡས་དང་ད་དེ་གའི་ཁོ་ཡུར་བ་བཟོ་ཡས་དང་དེ་གའི་མང་པོ་ཁོ་བྱས། ཨ་ནི་ང་ཚོ་ད་དེ་དུས་ད་སྤུ་གུ་སྣང་བ་འགྲོ་མ་ཤེས་ར། ང་ལོ་20ཟ་མ་ཟིན་འདྲ་བོ་ཅིག་རེད། བྱས་ཙང་ཞོགས་ཀའི་ཊྲག་ནང་ལ་ཁང་པ་རྒྱག་ས་ལས་ཀ་ལ་ཡོང་། ཨ་ནི་ས་ཐིག་ཚད་འདྲ་བོ་དེ་འདྲ་རྒྱ་གར་ཨིན་ཇི་ནི་ཡར་མཉམ་དུ་ཡར་འགྲོ་མར་འགྲོ་བྱས་འདྲ་ཐིག་ཚད་འདྲ་བོ་རྒྱག་དགོང་དག་ཆུ་ཚོད་5པ་ཡར་ལོག་བྱས། ད་ཐོག་མར་ལས་ཀ་བྱས་ད་དེ་འདྲ་འདྲ་བོ་ཅིག་རེད། གོ་ཌན་སྒང་ཁོ་རང་ལ་མི་མང་པོ་གྲོངས། རྗེས་མ་ཨ་ནི་གཅིག་གི་རྡ་རམ་ས་ལ་ནས་ད་ང་ཚོ་དེ་འདྲ་མི་མང་པོ་གྲོངས་ཟེར་ཡ་སྙན་ཞུ་ཕུལ། ཨ་ནི་མར་ལ་དེ་སྐུ་ངོ་བཀའ་བློན་དེ་གས་ཕེབས། ཨ་ནི་གཟིགས་སྐོར་གནང་། ཨ་ནི་ང་ཚོ་ད་དུང་བསྡད་ཐུབ་ས་མ་རེད། ག་རེ་བྱས་ན་ས་ཆ་གཞན་དག་ཅིག་ལ་སྤོ་རོགས་ཟེར་ཞུས། ཨ་ནི་སྐུ་ངོ་བཀའ་བློན་ཚེ་དབང་རྟ་མགྲིན་དང་ཨ་ནི་སྐུ་ངོ་བཀའ་བློན་དབང་འདུས་རྡོ་རྗེ་དང་དེ་གས་ཕེབས། ཨ་ནི་རྗེས་མ་ང་ཚོ་བསྡད་ཐུབ་ས་མ་རེད་ཟེར་ནས་ཡར་ཞུས། ཨ་ནི་ང་ཚོ་ཐག་ཆོད་ཡག་མ་རེད། བསྡད་དང་མ་བསྡད་པ། ཨ་ནི་ས་ཆ་དེ་ལ་གནས་དང་མ་གནས། དེ་རྗེས་མ་ཁོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དེ་ས་ཆ་དེ་ཐོབ་ཁག་པོ་འདུག་ཨ་ནི་ས་ཆ་བློས་མ་བཏང་བསྡད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་དེ། ཨ་ནི་ཡང་དེ་བསྡད་ཐུབ་ཀྱི་མེད་དེ་པ་གཡས་གཡོན་ལ་འགྲོ་གི་ཡིན་ཟེར་ནས་གཞིས་ཆགས་གཞན་དག་ལ་འགྲོ་གི་ནས་ཁྱེད་རང་ཚོ་འདོད་པ་རེད། གང་ཟེར་མང་ཆེ་དེ་ནི་བསྡད་ཡག་གི་ཐག་བཅད་ནས་དེ་ནས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་བཀའ་སྩལ་ནས་དེ་བསྡད་རེད་ལ་ད་ལྟ་བར་དུ། ད་ལྟའི་ཆ་ལ་ཡང་དངོས་གནས་སུ་ཚ་བ་དེ་ཚོ་དེ་བལྟས་སུ་དངོས་གནས་མི་མང་ཚོ་ལ་ཡང་ཅིག་ཚ་བ་དང་དེ་ཚོ་བལྟས་ཅིག་གོམས་ནས་དེ་སང་ན་དེ་གའི་ལ་ཡང་ང་ཚོ་གི་ཀེམ་གི་ཡག་དེ་ལ་ཡང་མཚོ་ཆེན་པོ་ཞིག་ཡོད་རེད། ཨི་ཏྲ་འགྲོ་ཟེར་བ་རེད། མཚོ་དེའི་ཆུ་བཀའ་དྲིན་བསྟན་བྱས་ཏེ་དེ་སང་བསིལ་པོ་ཆགས་བྱས། དེ་སང་དངོས་གནས་སུ་ག་ལ་གང་འཚམ་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་བརྟེན་ནས་ད་དེ་སང་ག་ལ་གང་འཚམ་ཡར་རྒྱས་ཕྱིན། སྔར་དང་མ་འདྲ་བའི་ཡར་རྒྱས་ཕྱིན་བྱས་འདུག་བྱས་བྱས། ཨ་ནི་ཚ་བ་དེ་ཚོ་སྒོམ་བྱས་ཏེ་འདི་འདྲའི་སྲིད་ཅིག་གནས་སྟངས་ཅིག་ད་ཡག་ཐག་ཆོད་འདུག་ཆགས་ཟེར། ད་ད་ལྟའི་ཆ་ལ་ཡང་མི་རབས་རྒན་པ་མང་པོ་ཞིག་རྫོགས་འགྲོ་གི་ཡོད་དུས། ཨ་ནི་ཕྱིས་སུ་སྐྱེ་མཁན་གྱི་ཡང་གསར་སྐྱེས་མང་པོ་ཞིག་ད་དུ་ཕྱི་རྒྱལ་ལ་འགྲོ་འགྲོ་གི་ཡོད་རེད། ད་རྩ་བའི་གི་དེང་སང་གཞིས་ཆགས་ཕལ་ཆེར་ནང་གི་གནས་སྟངས་དེ་ཅིག་གི་ལོ་ན་བགྲེས་པ་རྒན་པ་ཁ་ཤས་ཤིག་དང་ད་ག་ནང་བཞིན་ཆུང་བ་རེད། སྤུ་གུ་ཁ་ཤས་ཤིག་ལས་མཐོང་ཡ་མེད་པའི་གནས་སྟངས་ཆགས་ཡོད་དུས། ཨ་ནི་དེའི་བར་ལ་ཡ་ཅིག་སྟོང་ཆ་ག་རེ་གཟིགས་འདུག་གས། ད་སྤྱིར་བཏང་གི་ང་ཚོ་དེ་གཞིས་ཆགས་དེ་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་ཐོག་མར་ཨ་རི་ལ་བཏང་དུས་ང་ཚོ་གཞིས་ཆགས་དེ་ནས་ཚུར་གང་ལྟར་ཕེབས་མྱོང་བ་ཡོད་མ་རེད། མི་ཁྱིམ་ཚང་གཅིག་ཙམ་མ་གཏོགས། ད་ཕྱིས་སུ་ཨ་ནི་ད་དངུལ་སྤྲད་ནས་འདུག་སེ་མང་པོ་ཅིག་ཕྱི་ཚུལ་ལ་ཕེབས་ཡོད་རེད། ཡིན་ནའི་ད་གཞིས་ཆགས་འདི་ལ་ཡ་ཕེབས་རྗེས་ད་སྤྱིར་བཏང་གི་གཞིས་ཆགས་དེ་ད་ལྟ་གནས་ས་དེ་དགུན་ཁ་ཆ་བཞག་ཡིན་ན་རྒན་འཁོགས་ཤ་སྟག་ཞིག་འདུག་གནས་བསྡད་དགོས། གང་ཟེར་ན་ད་ལོ་གཞུང་བ་དེ་བལ་ཚོང་བཏང་ག་ལ་འགྲོ་བ། ད་ང་ཚོ་སོ་སོ་འཚོ་བའི་གི་དམིགས་ཡུལ་གཙོ་བོ་དེ་ད་བལ་ཚོང་དང་ད་ཞིང་པ་དེ་ཡིན་པ་སོང་ཙང་ད་གལ་ཆེ་ཤོས་དེ་ང་ཚོ་བལ་ཚོང་དེ་ཆགས་བསྡད་འདུག་ཟེར། ཞིང་ཁ་དེ་ཡང་ན་ང་ཚོ་ཅིག་འབྲས་ཀྱི་འདི་བྱས་ཨ་ནི་དེ་ལས་སྟོན་ཐོག་ཡག་པོ་ལེགས་པོ་མེད་པ་བྱས་དེ་ཙམ་གྱིས་ང་ཚོ་ཡོང་གི་མ། ཡིན་ན་དེང་སང་གཞོན་སྐྱེས་མང་ཆེ་ཕྱི་རྒྱལ་ལ་ཕྱིན་པ་ཡིན་ན་ད་ལྟ་ནང་ལ་བསྡད་མཁན་ཚོ་ཅིག་དཔལ་འབྱོར་གྱི་ཐོག་ནས་དེ་གང་ལ་གང་འཚམ་གྱི་ཡག་པོ་བྱུང་ཡོད་རེད། གཞོན་ག་ཚོད་ཕྱི་རྒྱལ་ལ་ཕེབས་ནས་ཁོ་རང་ཚོས་དཔལ་འབྱོར་བཏང་གི་ཡོད་པ་སོང་ཙང་གནས་མཚམས་ཀྱི་ཏེ་གང་ལ་གང་འཚམ་ཆགས་བཞག་ཞུ། དེ་ང་ཚོའི་དཔེ་གཞིས་ཆགས་དེ་སང་གཞིས་ཆགས་ཁོ་རང་ཁག་གཉིས་མ་གཏོགས་ཡོད་མ་རེད། ཡིན་ནའི་འདི་ནས་ད་ཅིག་གི་རྒན་པའི་གི་མ་གཞོན་པ་དེ་ལ་འདི་ཙམ་གྱི་དེ་གནས་ཀྱི་ཡོད་མ་རེད། གང་ཚན་པ་ཚ་བའི་སྐབས་ལ་ནི་རྒན་པ་དེ་མང་ཆེ་ཚ་ཡུལ་ལ་འདུག་ཕེབས་འགྲོ་གི་རེད། ཨ་ནི་གཞོན་པ་དེ་ཚོ་ཡང་ཏོག་ཙམ་ཚ་བའི་སྐབས་ཐོག་ལ་བསྡད་ཡོང་། ཡིན་ནའི་དགུན་ཁ་སྐབས་ལ་ནི་གཞོན་པ་དེ་ཚོ་ཐོན་འགྲོ་གི་རེད། རྒན་པ་དེ་བསྡད་དགོས་རེད། ཡིན་ནའི་དེ་བར་ལ་ཡ་ད་གང་ལྟར་ད་ལྟ་གཞོན་པ་དེ་བན་དྷ་ར་གཞིས་ཆགས་གནས་མཁན་དེ་ཚོ་ལ་སྤྱིར་བཏང་ཕྱི་ལོགས་ཀྱི་འཁྱམ་ས་དང་དེ་འདྲའི་དམིགས་བསལ་མེད་པ་སོང་ཙང་དེ་ཙམ་གྱི་ཁྱད་པར་ཞེ་དྲག་གང་མཐོང་མི་འདུག་ཞུ་ཡིན། ལགས་སོ་ལགས་སོ། དེ་ནས་ད་རྩ་བའི་གི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་བོད་མི་གཞིས་ཆགས་ཡོད་པའི་ནང་ལོགས་ནས་ད་སོ་ནམ་གཙོ་བོ་གྱུར་པའི་གཞིས་ཁག་དེ་24་དང་ད་ག་ནང་བཞིན་བཟོ་ལས་ལ་བརྟེན་པའི་གི་གཞིས་ཁག་དེ་14་ཆགས་བསྡད་ཀྱི་འདུག་བན་དྷ་ར་ལྟ་བུ་མཚོན་པ་ཡིན་ན་ད་ཆོས་རྒྱལ་མཚན་ལགས་གོང་ལ་གསུངས་སོང་། ད་གཞིས་མི་གི་འཚོ་རྟེན་གཙོ་བོ་གཅིག་དེ་ད་ཞིང་ལས་ཆགས་ཀྱི་འདུག་སོང་ཙང་ད་ལྟའི་ཆ་ལ་ཡ་ཞིང་ཁ་འདེབས་ལས་གནང་མཁན་ག་ཚོད་ཙམ་ཡོད་རེད། ད་དེ་སྔ་དང་བསྡུར་བ་ཡིན་ན་ཡང་ཅིག་འགྱུར་བ་འདྲ་བོ་ག་རེ་ཐེབས་ཡོད་རེད་པས། འོ་ད་ང་ཚོའི་དཔེར་ན་བན་དྷ་ར་གཞིས་ཆགས་དེ་ཆ་བཞག་ན་ཚ་བའི་གི་དཀའ་ངལ་རེད། དེ་འདྲའི་གི་དཀའ་ངལ་མང་དག་ཅིག་ཞིང་ཁ་བཏབ་ན་ཞེ་པོ་ཡག་པོ་ལས་མེད་སོང་ཙང་ང་ཚོ་གི་ད་གང་ལྟར་ཅིག་བོད་མི་རང་གི་ད་བཏབ་མཁན་དེ་དཔེ་དཀོན་པོ་འདྲ་བོ་ཆགས་བསྡད་རེད། ཡིན་ནའང་ང་ཚོ་གི་མར་རྒྱ་གར་ལ་ཡ་བོགས་མ་སྤྲད་བྱས་ཨ་ནི་འདི་ནང་ནས་ཨ་ནི་ཁེ་ཕན་དེ་ང་ཚོ་སུ་ལེན་དགོས་ཞུ་ཡིན། དེ་ང་ཚོ་བཏབ་པ་དང་དེ་བོགས་མ་སྤྲད་པ་བྱས་བོགས་མ་སྤྲད་པ་དེ་ཁེ་ཕན་ཆེ། གང་ཟེར་བོགས་མ་ནས་སུ་རག་པ་དེ་ང་ཚོ་ད་ཅིག་གཞུང་ནང་ཁོ་རང་རང་རག་པ་དེ་ལ་འགྲོ་སོང་ཟེར་མཁན་འགྲོ་གི་ཡོད་མ་རེད། བྱས་ཙང་འདིའི་ཐོག་ནས་ད་མང་ཆེ་ད་ལྟ་བོགས་མའི་སྒང་ལ་འདུག་བཏབ་ནས་བསྡད་དགོས་རེད་བྱུང་ཡིན། གལ་སྲིད་ང་ཚོ་རང་གིས་རང་ཉིད་ཀྱིས་བཏབ་དགོས་བྱུང་ན་དེང་སང་གཞོན་སྐྱེས་དེ་ཚ་བའི་དཀྱིལ་ལ་ད་དོན་ལ་ཕྱག་ལས་གནང་ཐུབ་ཀྱི་མེད་པ་སོང་ཙང་དེ་འདྲའི་གི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་བཏབ་ཐུབ་མཁན་ཡོད་མ་བཏབ་མཁན་ཡོད་མ་རེད་ཞུ་ཡ་ཡིན། སྤྱིར་བཏང་གི་སྤྱི་ཡོངས་ཀྱི་གཞན་པའི་གཞིས་ཆགས་ཀྱི་བོགས་མ་བཏང་སྟངས་དང་ང་ཚོའི་གཞིས་ཆགས་དེའི་བོགས་མ་བཏང་སྟངས་དེ་གནས་ཚུལ་དེ་ལོགས་ཀ་འདྲ་བོ་ཆགས་བསྡད་ཞུ་ཡ་ཡིན། དཔེར་ན་གཞན་པ་ཞིང་ཁ་གི་བོགས་མ་བཏང་ཡིན་ན་ཞིང་ཁ་ཁོ་རང་རྒྱ་གར་ལ་རྩིས་སྤྲད་གནང་དགོས་པ་དེ་འདྲ་བྱེད་དགོས་རེད། ང་ཚོ་དེ་དེ་འདྲ་རང་མ་རེད། ཆུ་གི་རིན་པ་རེད། ད་ག་ནང་བཞིན་ཞིང་ཁ་ལ་ཡར་མར་རྩྭ་ཁ་ཙི་གའི་འགྲོ་སོང་རེད། དེ་ང་རང་ཚོ་གི་ཞིང་ཁ་གི་བོད་མི་རང་གི་ལྟ་བྱས་ད་རེས་ལོ་རེ་ལོ་རེ་ལ་ཡང་ང་ཚོ་རྩིས་རྒྱབ་བྱས་དེ་བྱེད་དགོས་རེད་མ་གཏོགས་ཡང་ཕུགས་རང་གི་ད་ཁྱེད་རང་བཏབ་དགོས་རེད་ཟེར་དུས་སང་ཚོ་ཞུ་དགོས་མ་རེད་ཞུ་ཡ་ཡིན། སྟོན་ཐོག་འདྲ་བོ་དེ་ཚོ་ནི་ལོ་10་བྱས་ལ་ཨ་ནི་ང་ཚོ་སྟོན་ཐོག་དེ་ཚོ་མ་རོབ་ན་ལ་ནི་འབྲས་ཚང་མ་ཨ་ནི་དག་པ་གཡོས་ནས་མར་བཙུགས་ཡས་འདྲ་བོ་དེ་འདྲ་བྱེད་རེད། ཨ་ནི་ད་འདི་བཙུགས་དུས་ཨ་ནི་ང་ཚོ་རྒྱ་གར་མི་ལ་མ་སུན་ན་སོ་སོ་ད་ཐོག་མ་ང་ཚོ་བཙུགས་ག་འགྲོ་ཡིན་ནའི་འདི་བཙུགས་ན་ཨ་ནི་མིག་དང་རྐང་པ་ཚང་མ་སྦོས་ཉི་མ་ཉིན་གང་དག་པ་ནང་བསྡད་དགོས་དུས་འདི་ང་ཚོ་གཟུགས་པོ་ལ་འཕྲོད་མི་འདུག་འདི་འདྲའི་དཀའ་ངལ་འདྲ་བོ་ཆེན་པོ་བྱུང་སོང་། ཞིང་ཁའི་རྩིས་དེ་སྤྱིར་བཏང་བྱས་ན་མི་བོད་གཞུང་གི་ངོས་ནས་བཟུང་སྒྲིག་གཞིའི་ཐོག་ལ་ཡོད་རེད། ས་གནས་སྒྲིག་གཞིའི་ཐོག་ལ་ཡོད་རེད། སོ་སོ་སོ་བཏབ་དགོས་ཡོད་རེད། ཡིན་ནའི་ང་ཚོའི་སྒྲིག་གཞི་ཡིན་དུས་སྒང་ལ་ཡ་ཨ་ནི་ཞོགས་ཀ་ནས་དགོང་དག་བར་དུ་ཨ་ནི་ཆུ་ནང་འཛུལ་དགོས་དུས་སྒང་ལ་ཆུ་དེ་ཨ་ནི་ཆུ་གཅིག་པ་མ་རེད། འདམ་རྙོག་རྙོག་བྱས་ནས་སྒྲིག་གཞི་བཙུགས་དགོས་རེད། དེ་དུས་སྒང་ལ་ཨ་ནི་ཅིག་ལོ་རྒན་གོག་དང་དེ་ཚོ་འདམ་རྙོག་ནང་ཚར་དུས་སྒང་ལ་ཨ་ནི་སྐེད་པ་ན་ཡས་དང་པིང་ཀུ་ན་ཡས་དེ་ཚོ་དཀའ་ངལ་རུ་འཕྲད་བྱས་ཨ་ནི་རྒྱ་གར་ལ་ཡང་ཡུལ་མི་འདུག་བྱས་བྱས་སླེབས་ནས་ཨ་ནི་འདུག་བྱས་བཏབ་དགོས་ཡོད་རེད། ད་རྒྱ་གར་མི་ལ་སུས་རྒྱ་གར་ལ་ཁྲི་ཀ་སྤྲད་ཨེ་འདྲ་བྱས་ནས་སྟོན་ཐོག་ལོ་20་ད་སྟོན་ཐོག་ཡག་པོ་བྱུང་ཡོད་རེད། དེ་ནས་སྟོན་ངའི་ལོ་གཉིས་གསུམ་སླེབས་ནས་ནི་ཡང་མི་ཚང་མ་ལ་དཀའ་ངལ་དཔེ་ཆེན་པོ་འཕྲད་ཡོད་རེད། ཡང་དེ་ནས་ཤུལ་ལ་ཡང་ག་ལེ་ག་ལེ་ཡང་སྟོན་ཐོག་ཨོ་སི་ཨོ་སི་བྱུང་ཡོད་རེད། སྐུ་མདུན་ཕེབས་ཨེ་འདྲ་བྱས་ནས་ཡང་སྟོན་ཐོག་ཡག་པོ་འདྲ་བོ་ཆགས་ཡོད་རེད། དེ་འདི་ད་དེ་ནས་དེ་བྱས་ལ་ནི་ལོ་20་བྱས་ལ་ནི་སྟོན་ཐོག་བཏབ་མཁན་མི་ཉུང་ཉུང་ཉུང་བྱས་མི་མང་ཆེ་ཚོང་ལ་འགྲོ། ཨ་ནི་ང་ཚོ་ད་ཚོང་མེད་མཁན་དེ་ཚོ་ཨ་ནི་སོ་སོ་སྟོན་ཐོག་བཏབ་བྱས་ང་རང་ཆ་བཞག་ན་ལོ་2013་བར་དུ་ང་རང་ ག་རེ་ཟེར་དགོས་རེད། སྲོལ་རྒྱུན་བྱས་རང་བདག་ཞིང་ཁ་བཏབ། ཨ་ནི་ཞོར་ལ་གཞུང་གི་ལས་ཀ་བྱས་འདྲ་ཆ་ཚང་བྱེད་མཁན་ཅིག་ཡིན། འདི་ནས་ང་ཚོ་གི་ད་གཞུག་གཞུག་ལ་ཨ་ནི་ང་ཚོའི་སྟོན་ཐོག་དེ་ཚོ་མཐུན་རྐྱེན་ཞེ་དྲག་མེད། མི་ཆ་ཞེ་དྲག་མེད། ཨེ་འདྲ་ཨེ་འདྲ་བྱས་དཀའ་ངལ་འཕྲད་འཕྲད་བྱས་ནས་ད་དེང་སང་ཡིན་ན་ཨ་ནི་ཞིང་ཁ་བཏབ་ཐུབ་མཁན་སུ་གང་ཡོད་མ་རེད། ཚང་མ་རྒྱ་གར་ལ་བོགས་མ་འདྲ་བོ་སྤྲད་ནས་མ་གཞི་ཞིང་ཁ་བཏབ་ཐུབ་མཁན་ཡོད་མ་རེད། ཨ་ནི་ད་ལི་དང་ཤིང་ཏོག་དང་ཚལ་དེ་འདྲ་ནི་ཚང་མ་སྤྲེའུ་ཟ་ནས་ད་ང་ཚོ་དེ་ལ་ལག་པ་ལེན་དགོས་མ་རེད། ཚང་མ་སྤྲེའུ་ཟ་འགྲོ་གི་རེད། ཨ་ནི་བཏབ་ཐུབ་མཁན་ཡོད་མ་རེད། ད་ང་རང་ཚོ་སྤྱི་བཏང་གི་ད་གཞིས་ཆགས་ཁག་ནང་ལོགས་ལ་ཡ་ཅིག་གི་སྤྱི་ཡོངས་ཀྱི་ད་གཞིས་མི་གི་གྲངས་ཀ་དེ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ད་ད་ལྟ་བྱིས་པ་སྐྱེ་འཕེལ་དེའི་གྲངས་ཀ་ཅིག་ཉུང་རུ་འགྲོ་གི་ཡོད་ཀྱི་ཅིག་བཀའ་མོལ་གསུང་བསྡད་ཀྱི་ཡོད་རེད། སོང་ཙང་དེ་ཡང་རྒྱལ་མཚན་ལགས་ནས་ཡང་ཅིག་དཀའ་ངལ་ཅིག་ལ་གཟིགས་ཀྱི་ཡོད་ན། རེད། འདི་དངོས་འབྲེལ་དཀའ་ངལ་རེད། ད་དཔེར་ན་ཆ་བཞག་ན་ང་ཚོ་བན་དྷ་ལ་ཆ་བཞག་ན་ད་ཅིག་མར་འདས་གྲོངས་ཕྱིན་མཁན་དེ་ལོ་རེ་ལ་15 10་ཨེ་འདྲ་ཆགས་འགྲོ་གི་འདུག་ཡིན་ན་ཡང་གསར་སྐྱེས་ཡོང་མཁན་དེ་གཅིག་གཉིས་མ་གཏོགས་ཡོང་གི་མི་འདུག་དེ་དཀའ་ངལ་ཆེན་པོ་ཅིག་ཡོང་གི་འདུག་དེ་ཞུ་ཡས་ཡིན། ལགས་སོ་ལགས་སོ། ད་འདི་གཞིས་ཆགས་སྲ་བརྟན་དང་འབྲེལ་ནས་ངས་བཀའ་འདྲི་ཞིག་ཞུ་གི་ཡིན། ད་བོད་མི་སྒྲིག་འཛུགས་ངོས་ནས་ཆ་བཞག་པ་ཡིན་ན་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཡ་ལས་གཞི་འདུག་བང་བསྒྲིགས་ཡོད་རེད། སོང་ཙང་དེ་གི་ཅིག་གི་དངོས་སུ་ཐུགས་ཕན་ག་ཚོད་གསོས་འདུག་གས། ད་ང་ཚོ་གཞིས་ཆགས་སྲ་བརྟན་ཡོང་ལ་སྤྱི་བཏང་གི་ད་བསམ་བློ་ད་ཕུགས་རྒྱང་རིང་པོ་བཏང་ན་ནི་སྲ་བརྟན་དངོས་གནས་དགོས་ཡ་དང་གལ་ཆེན་པོ་ཞིག་ཆགས་ནས། ད་ལྟ་དུ་ལྟ་ན་ད་མི་མང་ཆེ་ཅིག་ད་ཕྱི་རྒྱལ་ལ་འགྲོ། དེ་ནས་ཕར་གཞོན་སྐྱེས་དེ་ཚོ་རིམ་པས་འགྲོ། རྒན་འཁོགས་དེ་ཚོ་རིམ་པས་ཀྱི་འདས་གྲོངས་ཕྱིན་ཟེར་དུས་ཡང་མི་འབོར་གྱི་ཐོག་ནས་གཞིས་ཆགས་གནས་ཐུབ་མ་ཐུབ་དཀའ་ངལ་དེ་འདྲའི་སེམས་འཚབ་དེ་ཆེན་པོ་ཡོང་གི་འདུག་ལགས། ད་ང་ཚོ་སྤྱི་བཏང་གི་དེ་གཞི་རྟེན་སྲ་བརྟན་ཡོང་ཡ་ལ་ད་དཔེར་ན་གཞིས་ཆགས་ཁག་ལ་ཡིན་ན་ད་བོད་མི་གཞོན་སྐྱེས་ཚོ་ལ་ཡ་སྲ་བརྟན་ཐུབ་ཡ་ཆེད་དུ་ད་ལས་གཞི་དང་མང་པོ་ཅིག་ཡོད་རེད། དེ་འདྲའི་ཐོག་ནས་སྒྲུབ་ཐུབ་ཡ་ཅིག་ཡོད་རེད། ཡིན་ན་ང་ཚོ་གཞིས་ཆགས་དེ་ད་ཅིག་མི་འབོར་ཁོ་ན་ཆ་བཞག་ཡིན་ན་མི་འབོར་ད་ལྟ་ཡི་ཉུང་ཉུང་རེད། གཞིས་ཆགས་ཀྱི་མི་འབོར་རྩིས་རྒྱག་པ་ཡིན་ན་900་ཙམ་ཅིག་ད་ད་ལྟ་ང་ཚོ་ཡོད་པའི་སྐད་ཆ་རེད། ཡིན་ནའི་འདི་ནང་ནས་ཕྱི་ཁ་ལ་འགྲོ་ཡོང་དུས་འདི་ལ་དངོས་ཡོད་དེ་500་ཙམ་མ་གཏོགས་ཡོད་མ་རེད། འདི་ནང་ནས་500་ནང་ནས་ཡ་ད་ཅིག་མང་ཆེ་ལོ་རྒན་རྒོན་ཤ་སྟག་ཅིག་རེད། གཞོན་སྐྱེས་མང་ཆེ་ཅིག་གཞིས་ཆགས་འདི་ལ་གནས་ཐུབ་ཀྱི་མ་གང་ཚ་བ་རྐྱེན་པས་ཨ་ནི་ཕྱག་ལས་གནང་མཁན་ཚང་མ་ཅིག་གི་འདུག་ཕྱི་ལོགས་ལ་ཕེབས་འགྲོ་གི་རེད། ཚ་བ་ལ་བརྟེན་དགོས་ཡ་གི་ད་གང་ལྟར་གཞི་རྩ་གཙོ་བོ་འདི་ལས་གཞི་དང་དེ་འདྲས་ཅིག་ད་མི་ཉུང་བའི་རྐྱེན་གྱིས་ཕལ་ཆེར་དེ་འདྲས་ལ་ཡ་དེ་ལ་ཚུགས་ཐུབ་ཡ་དེ་འདྲས་ཡང་ཅིག་དཀའ་ངལ་འདྲ་བོ་འཕྲད་བསྡད་འདུག་ཟེར། འདི་འདྲའི་ཐོག་ནས་ད་ཅིག་འདི་ཐེ་ཚོམ་སྒང་ལ་འདྲ་བོ་ཞིག་ཐར་རེ་བཞག་ཞུ་ཡ། ལགས་སོ། བན་དྷ་ར་གཞིས་ཆགས་འདི་ད་ད་ལྟ་ཉེ་ཆར་ལོ་50་འཁོར་རེད་འདུག་བཙུགས་བྱས། ད་མ་འོངས་པ་གནས་སྟངས་འདྲ་བོ་ཅིག་ཡང་ག་འདྲས་ཆགས་ཀྱི་ཡོད་ན་དེའི་ཐོག་ལ་དགོངས་ཚུལ་གསུང་མཁན་ཡོད་པ་ཡིན་ན། ད་ང་ཚོ་བན་དྷ་ར་གཞིས་ཆགས་ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཁོང་གི་ཨ་ནི་ག་ད་ཐུགས་སྨོན་དང་ལས་སྨོན་གྱི་རྟེན་གྱི་ཨ་ནི་ང་ཚོ་དེ་སྤྱིར་བཏང་གི་ནང་ལོགས་ལ་ཚང་མ་ད་ལྟ་བར་དུ་འགྲིག་ཐག་ཆོད་དང་ཚགས་ཚུད་པོ་ཡག་པོ་ཡོད་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ནའི་ད་ཅིག་གི་གནམ་གཤིས་ལ་མ་བལྟས་པ་ད་གང་སྐྱབས་མགོན་རིན་པོ་ཆེ་བཀའ་ཅི་གསུང་དང་ད་ག་ནང་བཞིན་ལམ་སྟོན་ག་རེ་གནང་བ་དེ་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལམ་སྟོན་ག་རེ་གནང་བ་དེ་ང་ཚོ་བཀའ་བཀྱོན་ཅི་སྒྲུབ་ཀྱི་ཐོག་ནས་ཚ་ཚ་འུར་འུར་ཡོང་ཡ་གི་མེད། ང་ཚོས་རེ་བ་ད་ག་རང་རྒྱག་གི་ཡོད་ཞུ་ཡ་ཡིན། ད་སྤྱིར་བཏང་གི་གཞིས་ཆགས་བཙུགས་ནས་ད་ལོ་50་ཕྱིན་པ་རེད། འདས་པའི་ལོ་50་ནང་ལོགས་ལ་གཞིས་ཆགས་ནང་ལོགས་ནས་འཕོ་འགྱུར་ཆེ་ཤོས་འདྲ་བོ་དང་ད་ལྟའི་ཆ་ལ་ད་ག་ནང་བཞིན་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་ཆགས་ཀྱི་ཡོད་ན་དེ་ལ་ཡང་རྣམ་པ་ཚོས་ཀྱི་གདོང་ལེན་ག་འདྲ་འདྲ་ཞིག་གནང་གི་ཡོད་ན་ལགས། ད་ང་ཚོ་བན་དྷ་ར་དེ་ཆ་བཞག་ན་སྔོན་མ་ད་དཀའ་ངལ་ཆེ་ཤོས་དང་པོ་དེ་ཞིང་ཁ་དེའི་སྒང་ལ་རེད། ང་ཚོ་སྤྱིར་བཏང་གི་བཏབ་པ་སོང་ནས་དེ་ལ་ཡང་མདུན་གྲལ་མ་ཐོན་པ་དང་དེ་མདུན་གྲལ་མ་ཐོན་པ་དཀའ་ངལ་སྒང་ལ་ཡང་ཨ་ནི་བུན་གསབ་རྒྱ་གར་གཞུང་ནས་ཡིན་ན་རེད། ད་ག་ནས་བོད་མིའི་སྒྲིག་འཛུགས་ནས་ཡིན་ན་རེད། བུན་གསབ་མ་རག་པ་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་བར་སྐབས་ཅིག་ལ་ཡིན་འདྲ་བྱུང་ཡོད་རེད། དེའི་ཐོག་ནས་ཨ་ནི་ག་རེ་ཅིག་ནང་ཁུལ་ལ་ང་རང་ཚོ་ད་ཅིག་ཕར་ཚུར་གཅིག་ཕན་གཅིག་གྲོགས་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ང་དེ་ཚད་པ་ཚ་བའི་སྐབས་ལ་ཡ་ཨ་ནི་ཅིག་གི་བོད་མི་སྤྱིར་བཏང་གི་ནད་ཡམས་ཀྱི་ཚད་པ་ཚ་པོ་ཡོད་དུས་ནད་ཡམས་ཉུང་ཉུང་ཡོང་གི་ཡོད་རེད། དེ་ནས་ཚད་པའི་དཀའ་ངལ་ལ་བལྟས་བྱས་ཡང་ཕར་ཚུར་འགའ་ཤས་ཕྱི་ལོགས་ལ་འགྲོ་ཡ་དཀའ་ངལ་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད། ད་ད་ལྟ་གཙོ་བོ་དེ་འདི་རེད། དེ་ནས་འདི་དགུན་ཁའི་ཐོག་ལ་ཡང་བོད་མི་ཕལ་ཆེར་སོ་སོ་འཚོ་བའི་དཀའ་ངལ་ལ་བརྟེན་ནས་འགྲོ་དགོས་དུས་སྒང་ལ་ཡང་ཅིག་རྒན་འཁོགས་གཅིག་པོ་ཅིག་ལྷག་ཅིག་ཡང་དེ་སྐུ་རྨས་ཀྱི་དཀའ་ངལ་དེ་འདྲས་ཀྱི་ཐོག་ནས་ཡང་རྒྱ་གར་སྐོར་སྲུང་བ་ལ་ནི་མཚམས་མཚམས་དུ་བ་ལ་སྐོར་སྐྱོད་གནང་རོགས་བྱེད་ཟེར་དེ་འདྲས་སྙན་ཞུ་ཕུལ་བྱས་སྐོར་སྐྱོད་བསྡད་དགོས་ཡ་དེ་འདྲས་ཀྱི་དཀའ་ངལ་རེ་ཟུང་ཅིག་འདུག་སེ་ཡོང་བསྡད་འདུག་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ག་ནས་ཡང་སྒོས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ད་ག་སྲིད་སྐྱོང་གི་འོག་ནས་འདི་ཙམ་འགྲིག་ཙམ་འགྲིག་ཙམ་རེད་ནས་ང་ཚོ་ཡོད་ཞུ་ཡ་ཡིན། རྒྱ་གར་མང་ཆེ་མ་ཧཱ་རཱ་ཤི་ཏྲ་དེ་མང་ཆེ་ཨ་ནི་ནང་པ་དང་ཡིན་དུས་བ་ལ་ང་ཚོའི་གཞིས་ཆགས་དང་དེའི་གཡས་གཡོན་ལ་གྲོང་པ་དང་དེ་ཚོ་ང་ཚོ་དངོས་གནས་སོང་ད་ལྟ་བར་འཆམ་ཐག་ཆོད་རུ་དེ་འདྲ་དང་ཨ་ནི་ཅིག་སྔ་ཕྱི་བར་གསུམ་ལ་ཡ་ཨ་ནི་ཅིག་རྩོད་རྙོག་རུ་དེ་འདྲ་མེད་ཅིག་འཆམ་ཐག་ཆོད་རུ་འདུག་ཅེས་ཆགས་བསྡད་ཡོད། ད་ཡར་རྒྱས་ཟེར་ན་ནི་ཕྱི་ལྟ་ན་ད་ཅིག་དཀར་དང་ཨ་ནི་ཁང་པ་ཉིས་བརྩེགས་སུམ་བརྩེགས་འདྲ་བོ་རྫིག་པོ་འདྲ་བོ་མཐོང་གི་ཡོད་རེད། ནང་བལྟས་ན་ནི་ངས་ནི་ཡར་རྒྱས་ཕྱིན་པ་ཞེ་དྲག་མཐོང་གི་མི་འདུག་སྔོན་མ་སོ་སོ་ཚང་མ་ཉོས་ཟ་ཉོ་མི་དགོས། སོ་སོ་ནང་ནས་བཏོན་ཡ་དེ་དེང་སང་ནི་འདི་འདྲའི་ག་ཡེ་ཡོད་མ་རེད། ཚང་མ་ཉོས་བསྡད་རེད། ཁང་པ་ཐོག་རྩེག་ཉིས་བརྩེགས་སུམ་བརྩེགས་བརྒྱབ་ནས་དཀའ་ངལ་ཆེན་པོ་ཅིག་ཐོག་ནས་རྒྱག་གང་ཡིན་ཟེར་ན། RCC་ཐོག་རྩེག་གཅིག་ཡིན་ན་ནི་ཚ་བ་ཆེ་དྲགས་ནས་གཅིག་བསྡད་ཐུབ་ཀྱི་ཡོད་མ་རེད། གང་ཚང་ནས་ལོ་10་འགྲོ་ན་ནི་ཐིགས་པ་བརྒྱབ་ནས་ཡང་བསྡད་མ་ཐུབ། དཀའ་ངལ་གཅིག་འཕྲད་ཀྱི་རེད། ཨ་ནི་ཐོག་རྩེག་ཉིས་བརྩེགས་སུམ་བརྩེགས་མ་རྒྱག་རང་རྒྱག་དེ་འདྲ་འཁེལ་གྱི་ཡོད་རེད། ཨ་ནི་སྔོན་མ་ཡིན་ན་ང་ཚོ་བ་ཕྱུགས་ཉར་ར་ཉར་འདྲ་མ་འདྲ་བྱེད་ཀྱི་ཡོད་རེད། ད་དེང་སང་ནི་རའི་ཚབ་ལ་ནི་སྦག་སྦག་ལག་པ་བཏང་འགྲོ་ཡ་དེ་རེད། ཨ་ནི་བ་ཕྱུགས་གླང་གོག་ཚབ་ལ་ནི་ཀར་རེད། ད་གཞན་དེ་ཡོད་མ་རེད། དེ་ནི་མེད་ན་མེད་ད་འགྲོ་འགྲོ་ད་ཡར་མར་འགྲོ་དགོས་དུས་ཨ་ནི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པ་འདྲ་བོ་ཞིག་ཆགས་ཀྱི་ཡོད་ཀྱི་རེད། ཡིན་ནའི་ད་དེ་ཡར་རྒྱས་ཡིན་ན་དཀའ་ངལ་ཡིན་ན་འདི་ངས་ཞེ་དྲག་མགོ་ཚོས་ཀྱི་མི་འདུག་གཅིག་བྱས་ན་ཡར་རྒྱས་ཡིན་གྱི་རེད། གཉིས་བྱས་ན་ནི་ད་དེང་དུས་དང་མཐུན་པའི་ཅིག་འགྲོ་ཤག་རེད། མ་གཞི་དངོས་གནས་ཡར་རྒྱས་འགྲོ་བ་འདྲ་བོ་ཞེ་དྲག་ངས་མགོ་ཚོས་ཀྱི་མི་འདུག་ཚོང་རྒྱག་མཁན་ལ་ཆ་ན་སྔོན་མ་ང་ཚོ་ལ་ཡར་བན་དྷ་ར་90%་ཚོང་རྒྱག་གི་ཟེར་འདི་སྐད་གྲགས་བྱུང་ས་དེ་འདྲས་ད་ཡོད་མ་རེད། 50%་ད་ཚོང་རྒྱག་གི་ཡོད་ཀྱི་རེད། ད་ལྟ་ནང་ཡར་རྒྱས་དེ་འགྲོ་ཡ་དེ་ཚོ་ག་རེ་ག་རེ་བཀའ་དྲིན་རེད་ལབ་ན། གཙོ་བོ་ད་སྐུ་མདུན་ཁོང་བཀའ་དྲིན་རེད་བ། དེའི་སྒང་ལ་ཨ་ནི་སོ་སོ་ནང་ལ་དམག་མི་ཡོད་མཁན་དང་། ཕྱི་རྒྱལ་ལ་ནང་རེ་མི་རེས་རེས་ཡོང་མཁན་དེ་ཚོའི་གི་ད་དཔལ་འབྱོར་འདྲ་བོ་ཞིག་གྲུབ་ནས། ནང་ཉིས་བརྩེགས་རྒྱག་ཡ་འདྲ་བོ་དང་ཀར་བཞག་ཡ་སྦག་སྦག་བཞག་ཡ་དེ་ཚོ་ཚང་མ་མཐུན་རྐྱེན་དེ་འོ་དེ་ནས་ཡོང་གི་ཡོད་རེད། གཞན་སོ་སོ་དཀའ་ལས་བརྒྱབ་ནས་ད་ཞིང་ཁ་ནས་ཐོན་ཅིག་མཐུན་རྐྱེན་འདྲ་བོ་འབྱོར་ནས་ཨ་ནི་སྟོན་ཐོག་བྱུང་ཨ་ནི་ཡར་རྒྱས་འགྲོ་ཕྱིན་ཡས་དེ་འདྲས་ད་ཅི་ཡང་ཡོད་མ་རེད། ཚ་བ་ནི་དཔེ་མི་སྲིད་ཚ་བ་ཆེན་པོ། ཐོག་མ་ང་ཚོ་གཞིས་ཆགས་འདི་མ་བཙུགས་འགྲོ་མ་བཙུགས་འགྲོ་བྱས་རེད། ད་ང་ཚོ་བསྡད་ཐུབ་ས་མ་རེད། ཚ་བ་ཡ་ཡུལ་འདུག་ང་ཚོ་གཞིས་ས་རེད། ང་ཚོ་ས་ཆ་གཞན་པ་ལ་སྤོས་འགྲོ་གི་ཟེར། ཀོ་ལི་གྷལ་དང་ཧོན་སུར་འདི་ཚོ་ལ་ས་སྐོར་འགྲོ་འདྲ་མ་རེད་བྱས། གཞུག་ལ་ཡ་སྙན་ཞུ་ཕུལ་ནས། སྐྱབས་རྗེ་སྐུ་མདུན་གྱིས་བཀའ་སློབ་ཅིག་གནང་། ད་འདི་ས་ཆ་འདི་ང་དཔེ་རག་ཁག་པོ་ཐོག་ནས་དཀའ་ལས་ཁག་པོ་ཐོག་ནས་རག་སོང་། ཨ་ནི་ཁྱེད་ཚོ་བསྡད་ཐུབ་ན་བསྡད། ད་བསྡད་མ་ཐུབ་ན་བྱས་ཡོད་མ་རེད། ཨ་ནི་ག་རེ་བྱེད་ན་བྱེད་ཨེ་འདྲ་གསུངས་ནས། དེ་ང་ཚོ་ཨོ་ད་ང་ཚོ་སངས་རྒྱས་ཀྱི་བཀའ་བཅག་ནས་ང་ཚོ་འགྲོ་ན་ད་ཡོང་གི་མ་རེད་ལབ་ནས། ཨ་ནི་མི་མང་ཆེ་ལྷིང་ཆགས། ད་ཅི་ནས་ཤེས་གང་བྱས་ན་བྱས་ང་ཚོ་བསྡད་ཡས་ཡིན་ཟེར། མང་ཆེ་དེ་གྲོང་པ་ལྔ་དྲུག་ཅིག་ཐོན་འགྲོ། གཞན་པ་མང་ཆེ་དེ་རེད། དེ་ནི་ང་ཚོ་སྡུག་པ་ད་བྱུང་མ་སོང་། སངས་རྒྱས་ཁོང་ཞབས་གཅིག་བཅག་གཉིས་བཅག་བྱས་ནས། ཨ་ནི་མཐུན་རྐྱེན་འདི་ཚོ་ད་དུས་སྔོན་མ་ལས་ད་ཡག་འགྲོ་ར། རླུང་འཁོར་ཡོད་རེད། གྲང་གློག་འདྲ་བོ་བཏང་ཡ་ཡོད་རེད། ཀུ་ལར་འདྲ་བོ་བཏང་ཡ་ཡོད་རེད། སྔོན་མ་སྔོན་མ་ད་ང་ཚོ་ཤིང་སྡོང་འོག་ལ་བསྡད་བཞག་ན་མ་གཞི་ཅིག་གློག་དང་ཨེ་འདྲ་ག་ཡོད་མ་རེད། ད་གཞུག་ལ་ད་ཚང་མ་ཡོད་ར། ད་མཐུན་རྐྱེན་ཕྱིའི་མཐུན་རྐྱེན་གྱི་ཨོ་ཡག་པོ་ཆགས་རེད། དེ་འདྲས་བྱས་ན་དཀའ་ངལ་མེད་པ་ནང་ནས་དེས་དཀའ་ངལ་ཡོད་རེད། དཀའ་ངལ་ཡོད་རེད་ལབ་ནས་ད་དེས་འགྲིག་དེ་རེད། ད་འགྲིག་འགྲིག་ཡོད་རེད། ཨ་ནི་སྤྱིར་བཏང་མི་ཟེར་མཁན་གྱི་འདོད་པ་ཁེངས་ཡ་མེད་རེད་བ། ག་ཚོད་བྱུང་ན་འཁོར་བ། ད་འདོད་པ་ཁེངས་པ་བྱས་ན་འགྲིག་འགྲིག་ཡོད་རེད། དེ་འདྲས་དེ་འདྲས་རེད་ལ། སྤྱིར་བཏང་གི་ད་འདི་གྲས་ཀྱི་ད་ང་ཚོ་དམིགས་བསལ་ཟེར་གལ་ཆེ་བ་ཡིན་ནའི་ད་བན་དྷ་ར་ནོར་རྒྱས་གླིང་འདི་ད་དེ་ལ་ཡ་སླེབས་བྱས་ལོ་50་འཁོར། ད་སྤྱིར་བཏང་ཅིག་འཛམ་གླིང་ཡོངས་ད་མང་ཆེ་ཅིག་ད་ང་ཚོའི་གི་གནས་སྟངས་དེ་གང་ཤེས་ཀྱི་འཁྱེར་ཡོང་རེད། གང་ཤེས་འཁྱེར་ཡོང་མ་རེད། ད་སྤྱིར་བཏང་མ་མཁྱེན་པ་བྱས་ན་ང་ཚོ་འདི་དང་པོ་ཐོག་མ་ཚུད་པའི་སྐབས་ལ་ཡ་དངོས་གནས་ཁོ་ན་ཚ་བའི་གི་དཀའ་ངལ་དང་ཨ་ནི་མི་འདས་གྲོངས་བྱེད་པའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་བྱུང་བའི་ཐོག་ནས་ཨ་ནི་བར་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཁོང་གིས་ཨ་ནི་གང་ལྟར་ལམ་སྟོན་གནང་བའི་ཐོག་ནས་འདིའི་ཐོག་ནས་ང་ཚོ་དེ་ལ་སྲ་བརྟན་གནས་ཐུབ་པ་ཅིག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་འདི་ལ་ཡ་ཞབས་སོར་མཐར་རྒྱས་སུ་གནང་བྱས་ཁོང་གི་ཐུགས་རྗེ་བྱིན་རླབས་ཀྱིས་ད་ལྟ་བར་དུ་བོད་མི་ང་རང་བན་དྷ་ར་ནོར་རྒྱས་གླིང་དེ་ཚགས་ཚུད་དང་ཨ་ནི་མཚན་འཕེལ་བ་ནང་བཞིན་གྱི་ད་སྤྱིར་བཏང་གི་དཔལ་འབྱོར་ཡར་རྒྱས་རིམ་པས་རིམ་པས་དུ་འགྲོ་བཞིན་པ་འདུག་ཟེར་ཡིན་ཅིང་། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ཕྲག་དང་ལྡན་པ་དང་ཁོང་གི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། ལྷག་པར་དུ་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་བོད་ལ་བདེ་སྐྱིད་ཀྱི་ཉི་མ་ཡོངས་སུ་འཆར་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཆོས་རྒྱལ་མཚན་ལགས། ངའི་བཀའ་འདྲི་ཞུ་ཡ་དེ་ཙམ་ཅིག་ཡིན། ད་རེས་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།